ཨ་ནི་དུས་ཆེན་ཁྱད་པར་ཅན་འདི་ལ་ཁ་སང་ཨ་ནི་རྡ་རམ་ས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་སྨོན་ལམ་གྱི་དབུ་བཞུགས་ལ་ཕེབས་བྱས་ཨ་ནི་ཆོ་འཕྲུལ་དུས་ཆེན་འདི་ལ་ཡ་ཨ་ནི་སྐྱེས་རབས་ཀྱི་གསུང་ཆོས་གནང་ཡས་ཀྱི་མཚོན་པའི་ཨ་ནི་འདི་འདྲའི་གནང་བ་ནི་ང་ཚོ་ཚང་མས་མཇལ་ཡོད་རེད་བ། ད་རེས་ང་ཚོ་དེ་ལ་ད་ཚེས་པ་15་འཁེལ་བསྡད་ཡོད་རེད། ཨ་ནི་ཚེས་པ་15་འཁེལ་ད་དེ་ཚེ་དབང་ཅིག་འདུག་ཟེར་ནས་བྱེད་རོགས་བྱེད་ཟེར་ནས་ཨ་ནི་ཁ་སང་སྔོན་མ་ང་རྒྱ་གར་ནས་མ་ཡོང་གོང་ནས་ད་བསྟན་པ་ལེགས་ཚོགས་ལགས་ཀྱིས་ཞལ་པར་གནང་ནས་ད་ཁེ་ན་ཌར་འདུག་ཟེར་ཡོང་ཡས་ཡིན་ན་ཨ་ནི་ཁལ་ག་རི་ལ་སྐྱབས་དུས་ཙམ་པ་ལ་ཡ་ནི་སྒྲོལ་དཀར་ཚེ་དབང་ཞིག་བྱེད་རོགས་བྱེད་ཟེར་ནས་ཞལ་པར་ཕེབས་སོང་། འདི་ད་ག་རང་ཞུ་གི་ཡིན་ཟེར་ནས་ངས་འདུག་སེ་ཁས་ལེན་ཞུས་པ་ཡིན། བསྟན་པ་ལེགས་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ད་དེ་རིང་དུས་ཚོད་ཁྱད་པར་ཅན་འདི་འདྲ་ཅིག་འཁེལ་བ་དེ་ང་ཚོ་ད་དེ་འདྲ་ཅིག་ལ་ཡ་ང་ཚོ་ཚེ་དབང་བྱེད་དང་ཆོས་བྱེད་ཀྱི་དུས་ཚོད་རག་པ་དེ་ང་ཚོ་བོད་ཀྱི་བསོད་ནམས་བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་མང་པོ་གི་ད་བསོད་ནམས་བསགས་ཡ་དེ་ཡོང་གི་རེད་བ། དེ་འདྲ་ཡིན་ཙང་དཔེ་དགའ་བོ་བྱུང་ཟེར། དེ་འདྲའི་གི་ཨ་ནི་ནུས་པ་འདྲ་བོ་དང་རྟོགས་པ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ང་རང་ལ་ཚེ་དབང་མང་པོ་ཐོབ་ཡོད་རེད། ངས་ཀྱི་ཐོབ་བཞག་ཡོད་པའི་ཚེ་དབང་གི་རྒྱུན་དེ་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱུན་དེ་ཨ་ནི་ད་ང་རང་ཚང་མ་ཚོ་ཞུ་ཡ་བྱུང་བ་ད་དཔེ་ཕན་ཐོགས་ཡོང་གི་རེད། རྩ་ཆེན་པོ་རེད། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རེས། ད་རེས་ཚེས་པ་བོད་ཟླ་དང་པོའི་ཚེས་པ་15། ད་རེས་དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་ཤག་ཞོགས་ཀས་ཕ་གི་ལ་ཡ་སྒྲོལ་མའི་དབང་གནང་སོང་། སྒྲོལ་དཀར་དབང་། འདི་ཞུ་ག་ཕྱིན་ཡིན། ནང་མི་པུ་ར་ཁྲིད་བྱས་དཔེ་ཡག་པོ་རེད་སོང་། ཨ་ནི་ད་ད་རེས་གནས་ཚུལ་བློ་ཕམ་པ་ཅིག་ལ་ཡ་ད་ང་རང་ཚོ་བོད་ནང་ལ་ཡོད་བཞག་པའི་དེ་ནི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གི་གནས་ཚུལ་བློ་ཕམ་པ་ད་གནས་ཚུལ་མང་པོ་ཞིག་གོ་ཡ་ཡོད་པ་དེ་འདྲས་ད་རེས་ད་ཉི་མ་ཁ་ཤས་ཉི་མ་གཅིག་གཉིས་ལ་དེ་འདྲས་ཆགས་ཡོད་རེད། རེད་བ། འདི་སྐོར་ལ་ད་ཅིག་སྐད་ཆ་ཅིག་བཤད་ན་བསམ་སོང་། ད་འདི་ག་རེ་ཡིན་ཞུ་ན། ད་ང་རང་ཕ་ཡུལ་སྡེ་དགེ་ལུང་པ་ལ་ཡ་དེ་ནས། ད་ད་ལྟ་ཛ་དྲག་གི་ཨ་ནི་སྡེ་དགེ་གི་མ་གི་མི་མང་ཚོ་ལ་ཡ་ད་རྒྱ་ནག་གུང་ཁྲན་ཏང་གི་ལས་མ་དག་པའི་ལས་ཀ་དཔེ་མི་སྲིད་པའི་ད་ཚབས་ཆེན་པོ་ད་ག་རེ་ཞུ་དགོས་རེད། ད་བོད་པའི་གི་ཆོས་རྩ་མེད་བཏང་བ་ནང་བཞིན་ཨ་ནི་སྐད་ཡིག་རྩ་མེད་བཏང་བ་ནང་བཞིན། ད་དེ་ནི་མི་རིགས་རྩ་མེད་བཏང་ཡོད། ད་འདི་ཚད་ཀྱི་མ་རེད། ད་ད་ལྟ་བོད་ནང་ཡོད་བཤད་རྒྱུ་གི་ད་ཅིག་ཁོ་སྡེ་དགེ་ར་བ་གི་ས་གནས་སར་བསྡད་བསྡད་མཁན་ད་གཞིས་ཆགས་ས་མི་འདི་ཚོ་བི་ད་བེད་ཁོ་ར་གཞིས་ཆགས་ཁོ་ར་བེད་མེད་པ་བཟོ་ཡ་དེ་འདྲའི་བསམ་བློ་བཏང་ནས་ད་རྒྱ་མི་གི་ལྟ་བ་སྡུག་ཅག་དེ་འདྲ་ཞིག་འཁྱེར་ནས་ད་དེང་སང་གནས་ཚུལ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། དེའི་གནས་ཚུལ་དེ་དངོས་གནས་ཀྱི་ཧ་ལས་པའི་བློ་ཕམ་པོ། སེམས་སྐྱོ་བ་ཡིད་སྐྱོ་བ་དེ་འདྲ་རེད། ང་རང་འདྲ་བྱས་ན་ད་དངོས་གནས་ཀྱི་ང་རང་ཕ་ཡུལ་དེ་ད་སྡེ་དགེ་རེད། དེ་རེད། ད་ལྟ་ས་རྙོག་དྲ་ཡོད་ས་དེ་ས་ཆ་ཕ་ཡུལ་ས་ཆ་དེ་ཆགས་བསྡད་ཡོད་རེད་ད། རྒྱ་མི་གུང་ཁྲན་ཏང་ལས་ངན་པ་དེ་ཚོ་གིས་དེ་ནི་ང་རང་ཚོ་ད་ཡུལ་སྐྱིད་པོ་དེ་ཨ་ནི་ཅིག་ཞིང་ཁམས་ད་དེ་བེད་ཁོ་ར། དམར་ཤོག་གི་གཞུང་དེ་གི་དེ་བེད་ཁོ་ར་ད་བེད་མེད་ད་ཟེར་ས་མེད་པ། ཆོས་ཟེར་ས་མེད་པ། སྐད་ཡིག་ཟེར་ས་མེད་པ། རིག་གཞུང་ཟེར་ས་མེད་པ། ད་ས་གནས་བསྡད་ས་ད་ཚང་མ་མེད་པ་བཟོ་བའི་ཐབས་ཤེས་དེ་འདྲ་བྱས། ད་ང་ཚོ་གནས་ཚུལ་དེ་འདྲ་ཆགས་དེ་ཚོ་ཧ་ལས་པའི་གི་བློ་ཕམ་པ་དང་སེམས་སྐྱོ་ཡ་རེད། ད་རྒྱ་མི་གུང་ཁྲན་ཏང་དེ་ཟེར་དེ་ལ་སྙིང་རྗེ་ཁྱོན་ནས་མེད་པ། ད་དེ་ནས་ད་ང་ཚོ་གསལ་པོ་ཆགས་གོ་གོ་བ་རེད་ར། ད་དེ་གི་ཧ་ལས་པའི་བློ་ཕམ་པོ་ད་རེས་གནས་ཚུལ་དེ་འདྲ་ཞིག་ཐོས་འོང་དུས་ཙམ་པ་ནས་སེམས་ལ་ཧ་ལས་པའི་མ་སྐྱིད་པ་ཅིག་ཆེན་པོ་ཞེ་པོ་ཅིག་བྱུང་སོང་། རེད་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་རྒྱ་མི་གིས་ག་རེ་ག་རེ་བྱེད་ཀྱི་མ་རེད། ད་བྱེད་ས་མ་རེད། ད་སྡུག་རི་སྡུག་ཟེར་པུ་ར་བྱེད་ཀྱི་ཡོད་རེད་ད། དེ་གི་ད་སོ་སོ་ཕ་ཡུལ་ལ་སླེབས་མ་མྱོང་ན་བས། ཕ་ཡུལ་ལ་ཡ་ཅིག་མ་མཐོང་ན་བས། ཅིག་སོ་སོའི་གི་ད་ཕ་མའི་ཕ་མ། ཕ་མའི་ཕ་མ། ཨ་མྱེས། ད་ཚང་མ་གི་ང་ཚོ་གི་ད་སོ་སོའི་གི་ད་མི་རབས་མང་པོའི་གི་ཨ་ནི་ཅིག་གི་ད་ས་གནས་བསྡད་ས་དེ་ད་ང་ཚོ་བོད་དེ་ཆགས་བསྡད་ཡོད་རེད། ད་ལྟ་ཡོང་རྒྱུ་ངའི་ཕ་ཡུལ་སྡེ་དགེ་ཟེར་དེ་ལུང་པ་དེ་ཆགས་བསྡད་ཡོད་རེད། ད་སྡེ་དགེ་ལུང་པ་ལ་དེ་འདྲའི་གི་ད་ལས་ངན་པ་དེ་འདྲ་ཞིག་ད་འགོ་བཙུགས་ཡོང་གི་རེད། རྒྱ་མི་གུང་ཁྲན་ཏང་གི་སྲིད་ཇུས་སྡུག་ཅག་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད། ད་ད་ལྟ་འདི་ན་ར་བརྙན་འཕྲིན་ནང་མང་པོ་ལྟ་ཡ་འདུག་བ། ད་སྡེ་དགེ་ར་བ་གི་དེ་ནས་ཅིག་བླ་མ་སྐུ་ཞབས་དེ་ཚོ་ཚང་མ་ལོ་ད་དཀོན་མཆོག་གསུམ་ཞི་བའི་ལམ་གྱི་རང་ག་ལ་ཡ་ཅིག་ད་ལག་ཐལ་མོ་གཉིས་སྦྱར་ནས་པུས་མོ་བཙུགས་དགོས་བྱུང་ན། རྒྱ་མི་གུང་ཁྲན་ཏང་གི་ལས་ངན་པ་དེ་འདྲ་བྱེད་ས་ལ་ཡ་ད་སྐད་ཆ་ཞི་བས་ག་རེ་ལམ་སྟོན་དགོས་བྱུང་ན་སྟོན་ཡ་བྱས་ནས་འབད་བརྩོན་དེ་འདྲ་ཅིག་གནང་གི་ཡོད་རེད། དེ་ལས་རྒྱ་གུང་ཁྲན་ཏང་གི་སེམས་ཐག་སྒོ་མེད་རྡོ་འདྲེ་ནང་བཞིན་ཅིག་དཔེ་ཐག་ཆོད་ཅིག་ལ་ད་རྒྱ་མི་གིས་ད་ལྟ་ང་རང་ཚོ་སྡེ་དགེ་ལུང་པ་ནང་ལ་ཡ་སྡེ་དགེ་གི་ད་མི་མང་ཧ་ལམ་ད་100་ལྷག་ཅིག་ད་དཔེ་ཁོ་ར་ཅིག་གར་སོང་ཆ་མེད་ཀྱི་བཟོ་ཡས་ཀྱི་ཁོ་ཚོས་བྱེད་བསྡད་པ། བཙོན་ཁང་ནང་བཅུག་མཁན་ད་ནད་པ་བཟོས་གཏོང་སྐྱག་གཏོང་ཞུས་འདྲ་མ་འདྲ་བྱས་དེ་འདྲས་ད་གནས་ཚུལ་དེ་ད་ལྟ་ཆགས་བསྡད་ཀྱི་འདུག་བ། ད་ཅིག་གི་ཁ་སང་དེ་ཉིན་ལ་ཡ་ད་ང་ཚོ་བོད་པ་ཟེར་མཁན་དེ་དཔེ་མི་སྲིད་པའི་ད་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་འདི་བཀའ་དྲིན་བརྟེན་ནས་ང་རང་ཚོ་སྡེ་དགེ་ར་བ་མི་ད་སྟོང་ཕྲག་མ་ཟིན་ཟེར་དེ་ནི་རྦད་དེ་ཁོ་ར་ཡ་རྒྱ་མི་གི་ལས་ཁུངས་གཞུང་ལ་གཏུགས་ནས་དེ་ནི་སྐུ་མཁྱེན་ད་ཁྱེད་རྣམ་པ་གི་བྱེད་སྟངས་འདི་ཚོ་འགྲིག་གི་མི་འདུག་ད་མ་བྱེད་རོགས་གྱིས། ང་ཚོས་ཁྱོད་ཚོ་ལ་ཁ་གཏད་བཅག་གི་མེད། ད་ཞི་བའི་ལམ་ཁོ་རང་ལ་ཡ་ད་ཅིག་ཁྱེད་ལ་ལག་ཐལ་མོ་སྦྱར་ནས་ངས་ཞུ་གི་ཡོད། ད་ང་ཚོ་སྡེ་དགེ་ར་བ་མི་མ་གི་བསྡད་ས་བསྡད་མཁན་མི་འདི་ཚོ་རྫོང་འདི་ཚོ་ད་ཅིག་སྐུ་མཁྱེན་སྐྱིད་པོ་ཅིག་བསྡད་བཅུག་རོགས་གྱིས། ད་གདུག་རྩུབ་མ་གཏོང་རོགས་གྱིས། ད་སྡུག་པོ་མ་གཏོང་རོགས་གྱིས། ད་ཁོང་ཚོ་གི་བད་ཀྱི་རྒྱ་མི་གུང་ཁྲན་ཏང་གི་སྲིད་ཇུས་སྡུག་ཅག་ག་འདྲས་ད་ཆུ་བད་ཁ་སྦྱོར་མེད་ས་འདུག་བ་ཅེ་ད་ཆུ་ཁ་སྦྱོར་སྐོར་ཚུར་ནས་ནས་ད་ཆུ་ལོག་གློག་དང་འདྲ་མི་འདྲ་བཟོ་གི་ཟེར་ནས་བད་སྐོར་ལུང་པ་སྐོར་བད་གཞིས་ཆགས་ད་ཕ་ཡི་བསྡད་མཁན་མི་ཚང་མར་ཕ་གྲོང་སྡེ་སྐོར་ཕུད་ནས་ད་ས་ཆ་གཞན་དག་ཅིག་ལ་ཕར་སྤོ་ཡས་དེ་འདྲས་ཀྱི་རྩིས་རྒྱག་ཡས་དེ་འདྲས་བསྡད་མ་བཅུག་བཟོ་ཡས་དེ་འདྲས་ཀྱི་བསམ་བློ་ད་དེ་འདི་རྒྱལ་རབས་དང་རྒྱལ་རབས་ད་མི་རབས་དང་མི་རབས་འདི་ནང་ལ་ད་ཚེ་མི་ཚེ་ཀུན་བསྡད་ཚར་རྒྱུ་འདི་ས་ཆ་འདི་ད་མེད་པ་བཟོ་ཡས་ཁོང་ཚོ་གི་བསམ་བློ་དེ་འདྲས་སྡུག་ཅག་དེ་འདྲས་བཏང་འགྲོ་གི་འདུག་བ། ད་འདི་བྱེད་དུས་ཧ་ལས་པའི་སེམས་སྐྱོ་བ་དང་ཡིད་སྐྱོ་བའི་སྐད་ཆ་རེད་རེད་བ། དེ་ཡིན་ཙང་ནི་ཁོ་ར་ད་རེས་ང་ཚོ་དངོས་གནས་ཀྱི་ད་ཅིག་ང་རང་ཚོ་ཅིག་གི་ད་རང་དབང་ལུང་པ་ཡོད་བཤད་རྒྱུ་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་ད་དགོངས་པ་ཡག་པོ་བཞེས་དགོས་འདུག་བསམ་བློ་ཡག་པོ་བཏང་དགོས་འདུག་ང་རང་ཚོ་ང་དང་ཁོས་ཟེར་འདིའི་དུས་ཚོད་རེད་མི་འདུག་ད། ད་ང་ཚོ་སོ་སོ་ལུང་པར་ཅིག་ལྟ་དང་ལུང་པ་ནང་ལ་བོད་ནང་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ག་རེ་ག་རེ་བྱེད་ཀྱི་འདུག་ད་མིག་ད་ལྟ་འདི་ཚོ་བི་ང་ཚོ་ད་ཅིག་གསང་དབང་གི་ད་དྲ་རྒྱ་དང་པ་ར་པ་ར་དང་ཏིས་ཏིས་ཐོབ་དགོས་རེད་མ་གཏོགས་ཅིག་གི་ད་ང་ཚོ་ཧ་མ་གོ་ས་ལ་ད་ང་ཚོ་བོད་པ་མི་ལ་སྡུག་པོ་ག་ཚོད་བཏང་གི་ཡོད་འགྲོ། ད་ང་ཚོ་བཤད་མི་དགོས་པ་རེད་བ་ད་དེ། དེ་ང་ཚོ་བསམ་བློ་ཡག་པོ་ཞིག་བཏང་དགོས་འདུག་བསམ་བློ་ཡག་པོ་ཞིག་མ་བཏང་ན་ང་རང་ཚོ་ནང་ལོགས་ལ་ཡ་ཁྱོད་དང་ང་ཟེར་ནས་ང་རང་ཚོ་ད་ལྟ་དེ་ཆོལ་ཁ་གསུམ་གྱི་ཅིག་གི་ད་རྙོག་དྲ་ཆེན་པོ་དེ་འདྲ་མང་པོ་ཡོང་བསྡད་འདུག་ང་རང་ཚོ་དངོས་གནས་ཀྱི་བསམ་བློ་ཡག་པོ་མ་བཏང་ན་ཞབས་འདྲེན་ཆེན་པོ་ཞུ་གི་འདུག་ད། དྲང་པོ་བཤད། ད་ནོར་འཁྲུལ་ང་ཚོའི་ནང་ལོགས་ནོར་འཁྲུལ་ག་བ་ག་ས་ནས་ཆགས་ཡོད་རེད། ག་བ་ག་ས་ང་ཚོ་རྒྱུ་འབྲས་བསྟན་བཅོས་རེད་བ་གཅིག་གིས་གཅིག་ལ་བལྟས་ནས་ཡོང་གི་ཡོད་རེད་རྙོག་དྲ་དེ་ཚང་མ། ད་དེ་ང་ཚོ་བསམ་བློ་ཡག་པོ་དང་འདི་ཚོ་ང་ཚོ་བསམ་བློ་རིགས་དེ་ད་འདི་རིགས་དེ་ང་ཚོ་ནང་ཚོགས་ལ་ཡ་ཁ་གཏད་བཅག་ཡ་དེ་ཕར་མཚམས་འཇོག་བྱེད། འོ་རྒྱ་གི་མདུན་ལ་ཕར་ཁ་གཏད་ནས་དེ་ང་ཚོ་ད་ག་རེ་ཁ་གཏད་བཅག་འདུག་ད་ང་ཚོ་དེ་འདྲས་ཚོ་འབད་བརྩོན་བྱེད་ཡ་ང་ཚོ་དུས་ཚོད་སླེབས་འདུག་བསམ་གི་འདུག་རེད་བ། ད་ང་རང་འདྲ་བྱས་ན་དངོས་གནས་ཀྱི་སོ་སོ་ཕ་ཡི་སྡེ་དགེ་ཟེར་ཡ་དེ་ངས་སྒལ་པ་སྒང་ལ་བྲིས་ཚར་རེད། འདི་དགའ་ན་རུང་མ་དགའ་ན་རུང་སྣང་བ་འགྲོ་ན་རུང་སྣང་བ་མ་འགྲོ་རུང་ངའི་གཟུགས་པོའི་ནང་ལོགས་ལ་སྡེ་ཁོ་པ་ཟེར་ཏེ་སྡེ་དགེ་ད་སྡེ་དགེ་གི་མིང་འདི་ངའི་སྒང་ལ་སྦྱར་ཚར་རེད། ང་མ་ཤི་བར་དུ། འདི་སྡེ་དགེ་རོགས་ཀྱི་ད་ང་ཁ་ཕོར་ཤི་དགོས་རེད། ཁ་ཕོར་ཤི་དུས་ཚོད་སླེབས་ད། ཡིན་གཅིག་མིན་གཅིག་ཤི་དགོས་རེད། སོ་སོའི་ཐོག་ནས་ག་རེ་བྱེད་ཐུབ་འདུག་ཡོད་ཟེར་རེད། ད་རྡོག་རྡོག་དེ་རེད། ངའི་གི་ཐོག་ནས་ངས་ག་རེ་བྱེད་ཐུབ་ས་རེད་ཟེར། འདི་གི་ད་ད་རིང་ངས་དེ་ལ་ཡ་ཁས་ལེན་དམ་བཅའ་ཆེན་པོ་ཞེ་པོ་ཅིག་ང་རང་བྱེད་ཀྱི་ཡིན། འདི་ཁས་ལེན་འདི་བྱེད་ཡ་ལ་ངས་བསམ་བློ་མང་པོ་བཏང་ཡིན། ལས་སླ་བོ་མ་རེད། དཀའ་ལས་ཁག་པོ་རེད། དྲང་པོ་བཤད་ད་བློས་བཏང་བྱེད་ཡ་རེད། སོ་སོའི་ལུང་པའི་དོན་དག་ལ་ཡང་ང་རང་ཚོ་བོད་པའི་མི་རིགས་ཀྱི་སོ་སོའི་ལུང་པ་དོན་བློས་བཏང་བྱེད་ཐུབ་ས་ལ་ངས་ཀྱི་དེ་འདྲའི་ཅིག་ཆུང་ཆུང་ཞིག་བློས་བཏང་ཆུང་ཆུང་བྱེད་མ་གཏོགས་ཅི་གང་ཡོད་མ་རེད། བྱེད་ཐུབ་ཀྱི་རེད། འདི་བྱེད་ཡས་དེ་སོ་སོ་ལ་ཁེ་ཕན་རེད། སོ་སོ་ལ་ཡག་ག་ཡོད་རེད། བྱེད་སོང་ན་བས་དགེ་བའི་བཤེས་གཉེན་ཡོན་ཏན་རེད། གང་ཅིའི་ཐོག་ནས་དེ་ཡས་ངེད་ཀྱི་གདུང་སེམས་མཉམ་སྐྱེད་ཐོག་ནས་སྡེ་དགེ་རོགས་ལ་ཁ་ཕོར་བྱས་ནས་ངས་ད་རེས་ང་སྡེ་དགེ་ཡིན་པའི་ཆ་ནས་ངས་ད་རེས་ང་རང་ཐོག་ནས་སྒེར་གྱི་ང་རང་ག་རེ་བྱེད་ཐུབ་ས་རེད། ད་འདི་ངས་ད་རེས་དེ་ལ་ཡང་ངས་ང་རང་གི་ད་ཉེ་ཅིག་ངེད་ཀྱི་བརྙན་ཐུང་བཟོས་པའི་ནང་ལ་ཡང་དེ་འདྲའི་ཞིག་ང་སྐད་ཆ་བཤད་འདོད་བྱུང་སོང་། འདི་ང་རང་གི་དངོས་གནས་ཀྱི་ད་ང་ཚོ་སྡེ་དགེ་རོགས་མི་ཚང་མ་ལ་ཡང་གི་རྒྱབ་སྐྱོར་གྱི་རྣམ་པ་ཡིན། ད་ལན་ངེད་ཀྱི་ཁས་ལེན་དེ་འདྲ་ཞིག་ང་བྱེད་ཡས་དེ་རེད་བ། དེ་ཏན་ཏན་ཨ་ནི་ཅིག་ག་རེ་རེད་དགོས་རེད། ད་ང་རང་ཐོག་ནས་དེ་འདྲ་ཞིག་ང་བྱེད་ཐུབ་པ་བྱེད་ཀྱི་ཡིན། དེ་ངས་མ་ཤི་བར་དུ་ངས་ཁས་ལེན་ཡིན་ཞུ་ཡས་ཡིན་རེད་བ། དེ་ཁས་ལེན་དེ་ག་རེ་ཡིན་ཞུ་ན། ཨ་ནི་ད་ད་ལྟ་བར་དུ་ངེད་ཀྱི་བྱེད་ཚར་བ་དེ་བྱེད་ཚར་བ་རེད་རེད་བ། ད་ཕྱིན་ཆད་ནས་རེད་བ། ངས་ད་ད་ཕྱིན་ཆད་ནས་ཨ་ནི་ངས་མ་ཤི་བར་དུ་ལ་ཡང་ང་ཁས་ལེན་དེ་ཞུ་གི་ཡོད། ཁས་ལེན་དེ་ག་རེ་ཡིན་ཟེར་ན་ད་ལོག་གཡེམ་ཟེར་དེ་རེད། ད་ང་ཚོ་དགེ་བསྙེན་སྡོམ་པ་ནང་སྡོམ་པ་གཅིག་ཆགས་ཀྱི་ཡོད་རེད། ད་ལོག་གཡེམ་གྱི་སྡོམ་པ་དེ་ངས་ད་རེས་ནས་བཟུང་ནས་ད་རེས་ཚེས་པ་15། ད་གི་ཞོགས་ཀས་ང་ཕར་ཕྱིན་ནས་དགེ་བཤེས་ལགས་རྩ་ནས་ཡ་མཁན་རིན་པོ་ཆེ་རྩ་ལ་ཡ་ནས་གཅིག་གི་རྗེ་བཙུན་སྒྲོལ་མའི་སྒྲོལ་དཀར་གྱི་ཚེ་དབང་གི་དེ་ནི་དབང་གནང་སོང་། དེ་དངོས་གནས་ཀྱི་སོ་སོ་གི་བསམ་པ་རྣམ་དག་བྱས་ནས་ཡར་ཞུས་ཡིན། ཞུ་བ་ནང་བཞིན་གྱི་སོ་སོ་གི་མཁན་རིན་པོ་ཆེ་གསུང་བ་ནང་བཞིན་ང་རང་གི་སེམས་པའི་རུས་པའི་གཏིང་ནས་སྨོན་ལམ་དང་བཟང་པོའི་ཐོག་ནས་བསྐྱབས་པའི་ཐོག་ནས་ང་རང་གི་ད་ད་རེས་ནས་བཟུང་ནས་ཅིག་ང་རང་ཁས་ལེན་དེ་ངས་སྒྲུབ་ཐུབ་པ་ཤོག་ང་རང་ཡང་ནས་སྨོན་ལམ་དེ་འདྲ་ཞིག་རྒྱག་ཡིན། ད་ད་རིང་ང་ཞོགས་ཀས་ནས་ཡ་ཅིག་ང་རང་ཡ་ཅིག་ཁ་འདོན་བྱས། ཅེས་ཕྱག་འཚལ་བྱེད་དུས་ཙམ་པ་ནས་དངོས་གནས་ཅིག་སེམས་པ་ལ་མ་སྐྱིད་པོ་ཞེ་པོ་ཅིག་བྱུང་སོང་། ཅིག་སེམས་པ་ལ་ཡང་བློ་བདེ་བོ་རེད། ཅིག་ཕྱག་འཚལ་དུས་དཀའ་ངལ་མེད་དེ་ངས་ཅིག་པས་སེམས་པ་ལ་ཡང་ཅིག་ཕྱག་ལྷོད་ལྷོད་ལས་སླ་བོ་ཞེ་པོ་ཅིག་འགྲོ་སོང་། དེ་ད་རིང་ངས་ཚེས་པ་15་དེ་ག་རེ་ནས་སེམས་པ་ལ་ཅིག་ཚོར་བ་ཆེན་པོ་ཞིག་སླེབས་སོང་། རྟེན་འབྲེལ་བཟང་པོ་ཆགས་ཡིན་ས་རེད། ད་དེ་རྟེན་འབྲེལ་དེ་ངས་རྟེན་འབྲེལ་དེ་འགྲུབ་པ་ཤོག་ང་རང་སྨོན་ལམ་ཡིན་རེད་བ། ང་རང་ཚོ་ད་ཅིག་སྡེ་དགེ་རེད་བ་གི་ད་ལུང་པ་དེ་ལ་ཡ་དེ་ནས་ད་ཅིག་གི་འདྲེ་གི་ད་ག་རེ་ཟེར་དགོས་རེད། ད་སྡུག་ཅག་དེ་འདྲ་མ་ཡོང་བ་ཤོག་སྨོན་ལམ་རྒྱག་གི་ཡིན་རེད་བ། ད་རྒྱ་གུང་ཁྲན་ཏང་ཁོ་རང་བསམ་བློ་འགྱུར་བ་ཐེབས་བྱས་དེ་ནས་ཅིག་ད་འདི་སྡེ་དགེ་རོགས་ལ་ས་ཆ་འདི་ག་ལ་ཡ་བསྟན་པ་མ་ཞིག་རོགས་བྱེད་ཟེར་སྨོན་ལམ་ཡིན། ཨ་ནི་ཅིག་ད་ཨོཾ་མ་ཎི་པདྨེ་ཧཱུྃ་ང་ཚོ་གི་ད་ལོ་བརྒྱ་ཕྲག་འདས་པའི་གི་ས་ཆ་དེ་ད་མེད་པ་བཟོས་སོང་ན་བློ་ཕམ་པོ་རེད་བ། རྒྱ་མི་དེ་མི་ཕྲན་དགུ་ཕྲན་འདྲ་མི་འདྲ་དེ་འདྲའི་འཕྲད་དུས་སེམས་སྐྱོ་བའི་སྐད་ཆ་དེ་འདྲ་རེད་ད་དེ། ད་འདི་བྱས་ནས་ངས་ད་ནས་བཟུང་ནས་ད་ད་རེས་བོད་ཟླ་དང་པོའི་ཚེས་པ་15་ལ་ཡ་ཨ་ནི་ད་གི་ཞོགས་ཀས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གསུང་ཆོས་དེ་འདྲའི་རྩ་ཆེན་པོ་ཞིག་གནང་ཡོད་རེད་རེད་བ། དེ་གསུང་ཆོས་དེ་སོ་སོ་ལ་སེམས་པ་ལ་བཅངས་པའི་ཐོག་ནས་རེད་བ། ཨ་ནི་ཡ་ཅིག་སོ་སོ་ལ་ཡ་ཅིག་ད་ད་རེས་བྱིན་རླབས་དེ་འདྲའི་བའི་ཆེན་པོ། ད་རེས་ཚེས་པ་15་དེ་ཧ་ལས་པའི་གི་ད་རེས་དུས་ཆེན་ཁྱད་པར་ཅན་ཅིག་རེད། ད་གི་ཞོགས་ཀས་མཁན་རིན་པོ་ཆེ་གསུངས་སོང་། ད་དེ་གི་ལས་སླ་བོ་དེ་འདྲའི་ཐུག་གི་མ་རེད་གསུངས་སོང་། དེ་ད་རེས་ངས་ཐོབ་སྐྱོར་དེ་ལ་ངས་གོ་སྐབས་བཟང་པོ་ཞིག་ངས་ལེན་བྱས། ད་ནས་བཟུང་ནས་ད་ཕྱིན་ཆད་ནས་བཟུང་ནས་ངས་མ་འོངས་པ་མ་ཤི་བར་དུ་ཡ་ད་ངས་ཀྱི་ལོག་གཡེམ་སྤང་གི་ཡིན་ཟེར་ང་རང་ཁས་ལེན། ད་རེས་ངས་བརྙན་ཐུང་འདིའི་ནང་ལ་ངས་ཞུ་གི་ཡོད་རེད་བ། ང་རང་དེ་གཅིག་གི་སོ་སོ་དེ་སྟོན་པ་ཤཱཀྱ་ཐུབ་པའི་མཐོང་གྲོལ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་མཐོང་གྲོལ་རིན་པོ་ཆེ་སྐུ་པར་མདུན་ལ་ཡ་ང་རང་ཁས་ལེན་དམ་བཅའ་ད་རེས་ཡག་པོ་ཅིག་ང་ཞུ་གི་ཡིན་རེད་བ། འདི་གཅིག་གི་ད་ང་རང་གི་སོ་སོ་གི་ཕ་ཡི་སྡེ་དགེ་ལུང་པ་དེ་ལ་ཡ་ཨ་ནི་ང་རང་གི་ཐོག་ནས་ང་རང་གི་ཐོག་ནས་ད་རེས་ངས་ལས་ངན་པ་དེ་འདྲ་ཅིག་ང་ད་མེད་པ་བྱེད་ཀྱི་ཡིན་ཁས་ལེན་དེ་འདྲ་ཞུ་གི་ཡོད། འདི་ཁས་ལེན་དེ་ང་ད་རེས་ངས་སྡེ་ཁོ་པ་ང་རང་ཚོ་ཕ་གི་ཕ་ཡུལ་ལ་ཡ་ད་དེ་འདྲ་གི་ལས་ངན་པ་དེ་འདྲ་རྒྱ་མི་གི་བྱེད་སྒོ་དེ་ལ་བརྟེན་ནས་ད་ལྟ་ང་རང་ཚོ་གི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་སྡེ་དགེ་རུ་བ་མི་མང་པོ་བཙོན་ཁང་ནང་ལ་ཡོད་རེད། ཁོ་ཚོ་གིས་ད་གདུག་རྩུབ་སྐོར་བཏང་འདུག་བ། ཁ་ཤས་ལ་ལྕགས་མདུང་སྐོར་གཞུས། ཁ་ཤས་ནད་པ་ཆགས། ཁ་ཤས་སྨན་ཁང་སྐྱེལ་དེ་འདྲ་བྱུང་ཤག་གནས་ཚུལ་དེ་ཚོ་ཧ་ལས་པའི་བློ་ཕམ་པོ་དང་སེམས་སྐྱོ་བའི་རེད། ཡིད་སྐྱོ་བའི་སྐད་ཆ་རེད། དེ་ཡིན་ཙང་ཏན་ཏན་ང་ཡིན་ན་པའི་ད་ལན་དེ་ངེད་ཀྱི་དེ་འདྲས་ཀྱི་གདུང་སེམས་མཉམ་སྐྱེད་ཐོག་ནས་ཡང་ང་ད་རེས་ཁས་ལེན་དེ་འདྲ་ཞུ་གི་ཡོད། ཁས་ལེན་དེ་ངས་ཏན་ཏན་འགྲུབ་པ་བྱེད་ཀྱི་ཡིན་རེད་བ། ད་ནས་བཟུང་ནས་དེ་ནི་ངེད་ཀྱིས་ད་བུ་མོ་སུ་ལ་ཡང་འདྲ་མི་འདྲ་བྱེད་ཀྱི་མེད་ཟེར་དེ་ང་རང་ཁས་ལེན་ཡིན། ང་རང་སྐྱེ་དམན་མ་གཏོགས་ང་རང་ཚེ་རོགས་དེ་མ་གཏོགས་ང་སུ་གཅིག་ལ་དེ་མཉམ་པོ་ཁས་ལེན་ཡིན། ད་དེ་འདྲའི་འདྲ་མི་འདྲ་དེ་འདྲ་ཅི་བྱེད་ཀྱི་མེད་ཟེར་ང་རང་ཁས་ལེན་ཡིན། ད་ཁས་ལེན་དེ་ངས་འགྲུབ་པ་ཤོག་ང་རང་ཡིན་ནའི་དུས་དེ་རྣམ་པ་ཀུན་ཏུ་སྨོན་ལམ་རྒྱག་ཐུབ་པ་བྱེད་ཀྱི་ཡིན་རེད་བ། དེ་ཟེར་ཏེ་ནམ་སྤྱིར་བཏང་ངས་ནམ་རྒྱུན་ནས་ང་རང་དགེ་བསྙེན་གྱི་སྡོམ་པ་ཅིག་ཞུས་ན་ཞུས་ན་བསམ་ནས་ང་རང་དེ་འདྲའི་བྱས་ནས་ལོ་གཉིས་གཉིས་ནས་བསམ་བློ་འཁོར་བསྡད་མཁན་ཅིག་ཡིན། ཡིན་ནའི་ཡང་ད་ད་ལན་ཅིག་ག་རེ་ཟེར་བ་ད་ལོག་གཡེམ་དེ་དཔེ་ངེད་ཀྱི་ནང་ནས་ང་རང་གི་ད་སྡིག་པ་ཆེ་ཤོས་བསགས་ས་དེ་ལོག་གཡེམ་ཡིན། ང་འདི་སྡིག་པ་མང་ཤོས་བསགས་ཡོད་ངའི་མི་ཚེའི་ནང་ལོགས་ལ། འདི་གི་ང་འདི་གི་ད་ང་ཅིག་གི་དཀའ་ལས་ཁག་ཤོས་དེ་ད་ཨ་ནི་ཅིག་གི་འདི་ལས་སླ་བོ་མེད་བ། ད་འདི་ངས་ད་རེས་ང་རང་གི་ད་ད་རེས་སྡེ་དགེ་རུ་བ་གི་ང་རང་ཚོ་གདུང་སེམས་མཉམ་སྐྱེད་ཐོག་ནས་ངས་ཁས་ལེན་འདི་འདྲ་ཅིག་ང་ད་རེས་ཆགས་བསྡད་ཀྱི་ཡོད། ངས་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་ངས་དཀའ་ལས་ཁག་པོ་དེ་ད་རེས་ངས་དེ་ལ་ཡ་ཨ་ནི་ཁས་ལེན་སྒྲུབ་ཀྱི་ཡིན། ཁས་ལེན་དེ་ངས་སྒྲུབ་པ་ཤོག་ང་རང་ཡིན་ནའི་སྨོན་ལམ་རྒྱབ་ཀྱི་ཡིན་རེད་བ། ད་དེ་འདྲ་ཅིག་རེད། ཨ་ནི་དེ་རྗེས་ལ་ངས་ད་ལས་ངན་པ་བསགས་སོང་ན་ནི་ང་ད་ངན་སོང་འགྲོ་ཡ་གི་ང་རང་སེམས་ཐག་ཆོད་ཚར་འགྲོ་གི་རེད་རེད་བ། ཨ་ནི་འདི་ངས་ཡག་པོ་ཞིག་སྒྲུབ་ཐུབ་སོང་ན་ཏན་ཏན་ངས་དགེ་བསྙེན་སྡོམ་པ་ཞིག་དང་དགེ་ཚུལ་སྡོམ་པ་ཞིག་ངས་ཞུ་ཐུབ་པའི་ང་རང་རེ་བ་དང་སྨོན་ལམ་ད་དུང་ཡོད་ནས་ཡོད། མུ་མཐུད་ནས་ཨ་ནི་འདི་ག་ལེ་ག་ལེ་ངས་དེ་འདྲ་ཞིག་སྒྲུབ་ཐུབ་པ་ཤོག་ང་རང་སྨོན་ལམ་རྒྱག་གི་ཡིན། ཨ་ནི་གཅིག་གིས་ད་ད་རེས་ཅིག་ག་ལ་བར་ད་ཨོཾ་མ་ཎི་པདྨེ་ཧཱུྃ་ད་ཚེས་བཟང་ཡག་པོ་རེད་ཤག་ཨ་ནི་འདི་ནང་བཞིན་པའི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་གིན་ཞོགས་ཀའི་བཀའ་སློབ་དཔེ་ཧ་ལས་པའི་གནང་བ་དེ་འདྲ་གནང་ཡོད་རེད་རེད་བ། ད་ང་རང་ཚོ་དེ་ཚེས་པ་15་ད་རེས་ཆགས་བསྡད་ཡོད་རེད། ཨ་ནི་ཅིག་གིས་ད་རྒྱ་གར་ད་འཕགས་པའི་ཡུལ་དེ་ཨ་ནི་ཁ་སང་ཆགས་བསྡད་ཡོད་རེད་རེད་བ། ད་ད་ལྟ་ཅིག་གིས་གང་ལྟར་ད་རེས་ཞོགས་ཀའི་ངས་གོང་ས་མཆོག་གི་ཅིག་གི་གསུང་ཆོས་དེ་ཚོ་ཡག་པོ་ཞུ་ཡས་བྱུང་སོང་། གསུང་ཆོས་ཡག་པོ་ཞུ་ཡས་བྱུང་སོང་། དེ་ཚོ་དཔེ་མི་སྲིད་པའི་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡག་པོ་ཞུ་མཇལ་སོང་རེད་བ། དེ་ཚོ་ཚང་མ་རྟེན་འབྲེལ་བཟང་པོ་ཅིག་ལ་ང་ངོས་འཛིན་ཞུ་གི་ཡོད། ད་ནས་བཟུང་ནས་ད་ངས་ཀྱི་དེ་འདྲའི་ཅིག་ང་རང་གི་ད་ཅིག་ག་རེ་ཟེར་དགོས་རེད། ད་སྨོན་ལམ་དེ་ངས་འགྲུབ་པ་ཤོག་ཟེར་བ། ཨ་ནི་ཅིག་གི་བོད་ཀྱི་བདེན་མཐའ་གང་མགྱོགས་མྱུར་དུ་གསལ་བ་ཤོག་སྨོན་ལམ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཅིག་ང་རང་ཚོ་ད་ད་ཕྱིན་ཆད་ནས་བཟུང་ནས་ང་མཉམ་དུ་ལ་ཡ་ནི། ད་སོ་སོ་ངོ་ཤེས་པ་བུ་བུ་མོ་སུ་འདྲ་ཅིག་ན་ད་སྐད་ཆ་འདི་རིགས་འདི་ང་ད་དེ་ཉུང་རུ་བཏང་ཡ་ཡིན། འདི་མཉམ་དུ་ལ་ང་ལ་ཡ་ཚོ་འདི་འདྲ་གི་བསམ་བློ་འཁོར་རོགས་བྱེད་ཞུ་ཡ་ཡིན། ངེད་ཀྱི་དྲ་གྲོགས་རྣམ་པ་དང་སུ་འདྲ་ཅིག་ན་ཡ་ང་ཕྱི་ལོགས་དུ་བ་སླེབས་པའི་སྐབས་དུ་ལ་ཡ། ཨ་ནི་སུ་སྐྱེ་དམན་སུ་འདྲ་ཅིག་ཐུག་སོང་ན་ཡ་ད་ངས་ཁས་ལེན་ཞུས་ཚར་རེད་ད་ཟེར་ནས་ཁྱེད་རྣམ་པ་གི་ཕར་ཐག་རིང་ཞུ་རོགས་བྱེད། འོ་འདི་ཅིག་ང་ཞུ་འདོད་བྱུང་སོང་། ཡང་འདི་ཚོ་གི་བར་ཆད་ཡོང་གི་ཡོད་རེད། དེ་ཡིན་ཙང་ཅིག་གི་འདི་དཀའ་ལས་ཁག་ཤོས་ཅིག་ང་རང་ཐོག་ནས་མི་ཚེ་ནང་དཀའ་ལས་ཁག་ཤོས་འདི་ཡིན། སྡིག་པ་ཆེ་ཤོས་འདི་ལ་བསགས་ཡོད། འདི་ཡིན་ཙང་འདི་ད་ཕྱིན་ཆད་ནས་སོང་ནས་ངས་འདི་མཚམས་འཇོག་བྱས་ཡིན། ཨ་ནི་འདི་ཅིག་ད་ང་རང་ཞུ་འདོད་བྱུང་སོང་། འདི་ང་རང་གི་བློས་བཏང་བྱས་བཞག་ཡིན། ད་རེས་ངས་ཀྱི་ང་རང་གི་ཕ་ཡུལ་གཅིག་པ་སྡེ་དགེ་རེད་བ་ལ་ཡ་གདུང་སེམས་མཉམ་སྐྱེད་ཐོག་ནས་ང་འདི་ད་རེས་ནས་བློས་བཏང་ཡིན་རེད་བ། ཨ་ནི་བོད་ནང་བཞིན་ང་ཚོ་སྡེ་དགེ་ཕ་ཡུལ་གཅིག་པ་མི་ཚང་མ་ལ་ཡ་ཅིག་གི་ད་ཅིག་གི་སེམས་པ་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རྩ་ཆེན་པོ་དེ་སེམས་ལ་བཅངས་ནས། ཨ་ནི་ཅིག་ད་རྒྱ་མི་གུང་ཁྲན་ཏང་གིས་ད་ག་རེ་གདུག་རྩུབ་བཏང་སོང་ན་ཡ་ད་དེ་ལས་སོ་སོ་གི་སེམས་ཅན་གྱི་ལས་ཀུན་ད་སེམས་ཅན་ལས་ལ་བཀོད་ཡོད་བསམ་ནས་ད་དེ་འདྲས་བྱས་ནས་སོ་སོ་གི་ཨ་ནི་ཉམས་ལེན་གནང་རོགས་གནང་ཞུ་ཡས་ཡིན། དེ་ལ་ཡ་ཅིག་ཁ་གཏད་བཅག་ནས་ཡ་ད་ཕར་ཚུར་བསད་རེས་གཏུབ་རེས་དེ་འདྲས་བྱས་མ་བྱེད་རོགས་བྱེད་འབོད་སྐུལ་ཡིན་རེད་བ། རྒྱ་མི་གུང་ཁྲན་ཏང་གི་སེམས་མདུན་ལ་ད་ང་ཚོ་འདི་ཕྱི་ཤོར་ཡས་བསམ་བསམ་དེ་འདྲས་ཡོད་རེད། དེ་ལ་ཡ་ད་ཅིག་ང་རང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་ང་ཚོ་དེ་ཅིག་གི་ད་སངས་རྒྱས་བཅོམ་ལྡན་འདས་ཆོས་དེ་རྩ་ཆེན་པོ་ཡིན་པ་དང་། ཨ་ནི་དོན་གཅོད་མི་ལུས་རིན་པོ་ཆེ་དེ་རྩ་ཆེན་པོ་ཡིན་པ་འདི་ད་ང་ཚོ་ཚང་མས་ཀྱི་ཧ་གོ་ཡ་དང་། དོན་གཅོད་མི་ལུས་རིན་པོ་ཆེ་འཕྲོ་བརླག་གཏོང་མི་ཉན་པ་དང་། ཅིག་གི་སོ་སོ་གི་སྡོམ་པ་སྲུང་མཁན་དེ་ཚོ་སྡོམ་པ་ཉམས་ལེན་བྱེད་དགོས་པ། སྡོམ་པའི་ནང་ལ་ད་དེ་ཚོ་རིགས་དེ་ཡོད་རེད། སྲོག་བཅད་ཆོག་མེད་པ་དང་། དེ་ཚོ་རིགས་དེ་ནི་སྲོག་བཅད་དེ་ཚོ་ཉེས་དམིགས་ཆེན་པོ་ཡོད་དུས་ད་རྒྱ་མི་དེ་འདྲ་ལ་ཡ་སུ་གཅིག་ལ་ཡ་ནི་མཚན་སྨད་དེ་འདྲ་མ་ཞུ་རོགས་བྱེད་ཞུ་ཡ་ཡིན། ད་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་སོ་སོ་མི་རིགས་བོད་པ་མི་ཤི་སོང་ན་ད་ལས་ཀྱི་སོང་ལས་རེད། བྱས་མཁན་ཡོད་མ་རེད་བ། དེ་ལ་ཡང་ལས་ཀྱི་བསོད་ནམས་ད་ང་རང་ཚོ་ད་རེས་ཚེ་འདི་ལ་ཤི་སོང་ན་ཚེ་ཕྱི་མ་ལ་སྐྱེ་བ་བཟང་པོ་ཐོབ་པའི་གི་ལམ་དེ་བཞག་ཆོག་རོགས་བཞག་རོགས་གྱིས། ང་རང་འབོད་སྐུལ་དང་སྦྲགས་ཡིན། ང་རང་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཁམས་པ་དེ་གའི་ཚོ་ཁམས་པ་དེ་ཚོ་མི་དེ་ཚོ་དཔའ་བོ་བློ་ཁོག་ཡོད་རེད། དྲང་པོ་བཤད་དཔའ་བློ་ཁོག་ཆེན་པོ་རེད། ཡ་ཡུལ་གཏུག་ཐུབ་མཁན་དེ་འདྲ་ཡོད་རེད། ད་ང་རང་ཚོ་སངས་རྒྱས་ཀྱི་ཆོས་བཀའ་དྲིན་དེ་ལ་བརྟེན་ནས་ད་ང་ཚོ་སེམས་པ་དེ་བཅངས་ནས་ཨ་ནི་སེམས་པ་དགོངས་གཞི་མ་ཡ་སེམས་པ་ནེམ་ཐུབ་ཀྱི་ཡོད་རེད། དེ་ང་ཚོ་སངས་རྒྱས་ཀྱི་ཡོན་ཏན། ཡོན་ཏན་ཆེན་པོ་དེ་དག་དེ་འདྲའི་ཐོན་གྱི་ཡོད་རེད། ང་རང་ཚོ་དེ་ང་ཚོ་ཧ་གོ་དགོས་རེད་བ། དེ་ཡིན་ཙང་ང་རང་ཚོ་ད་ཅིག་བོད་རིགས་སྤུན་ཟླ་ཚང་མ་ལོག་གི་དེ་འདྲའི་ཅིག་སེམས་པ་ལ་བཅངས་རོགས་གནང་ཞུ་ཡས་ཡིན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ནས་ད་ལྟ་སྒུག་བསྡད་ཡོད་རེད། ད་ང་རང་ཚོ་བོད་ཀྱི་བདེན་མཐའ་ཉི་མ་ཅིག་གསལ་གྱི་རེད། རྒྱལ་བ་རིན་པོ་ཆེ་ཏན་ཏན་དེ་ཡིད་ཆེས་ཅིག་ཡོད་རེད། དེ་ང་ཚོ་དེ་ཡིད་ཆེས་དེ་ང་ཚོ་ཏན་ཏན་ང་ཚོ་ད་སྐྱིད་པའི་ཉི་མ་གང་མགྱོགས་མྱུར་དུ་ཤར་གྱི་རེད་ཟེར་ཏེ་ང་ཚོ་སེམས་པ་ལ་དྲན། གང་མགྱོགས་མྱུར་དུ་ཤར་གྱི་རེད། ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གསུངས་ཚར་དུས་ཡོད་ད་ཡོད། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་གསུངས་པ་རེད། ཏན་ཏན་ཡོང་གི་རེད། ནུས་པ་ཐོན་གྱི་རེད། ཤི་གཅིག་པའི་ཉི་མ་གཅིག་མེད་ན་ཉི་མ་གཅིག་མེད་ན་ཧོ་ས་དང་འོ་ཟི་སྐད་བསྡམས་ནས་སེ་ལས་ན་ཞིག་ཤི་གི་རེད། ཉི་མ་གཅིག་ཁོ་དེ་འདྲའི་དུས་ཚོད་ཤི་སླེབས་ཀྱི་རེད། དེ་སླེབས་ད་སླེབས་ཐག་ཆོད་སླེབས་ཀྱི་རེད། གང་ཡིན་ཟེར་ན་རྒྱ་མི་མི་མང་ཁོ་རང་ཚོ་ནང་ལོགས་ལ་ཡ་རྒྱ་མི་གུང་ཁྲན་ཏང་གི་རྒྱ་མི་དཔོན་པོ་ལ་དགའ་གི་ཡོད་མ་རེད། ད་ཧོང་ཀོང་མི་ས་ཡ་ག་ཚོད་འདི་པུ་ར་དགའ་གི་ཡོད་མ་རེད། ཐེ་ཝན་མི་ས་ཡ་ག་ཚོད་འདི་པུ་ར་དགའ་གི་ཡོད་མ་རེད། རྒྱ་ནག་ནང་ལོགས་ལ་ག་ཚོད་མ་དགའ་མཁན་ཁོ་ལ་ག་ཚོད་ཡོད་འགྲོ། བོད་པ་རྒྱ་མིའི་མི་ག་ཚོད་རང་ཤི་རྒྱག་གི་འདུག་ཁོ་མ་དགའ་བ་དང་རང་ཤི་རྒྱག་ཤོག་གོ་ད་དེ་ཚོ་པོ་ར་དེ་ཞིག་དུས་ཉི་མ་གཅིག་ཨམ་ཆི་ཞིག་མ་གཏོགས་ཉི་མ་གཅིག་ཏན་ཏན་ཤར་གི་རེད། འདི་གང་མགྱོགས་མྱུར་དུ་ཤར་གི་རེད། ང་ཚོ་ཡིན་ནས་བོད་པའི་མི་རིགས་ཚང་མ་ལོ་གང་མགྱོགས་མྱུར་དུ་སྨོན་ལམ་རྒྱག་རོགས་གནང་རོགས། ང་རང་ཚོ་གཅིག་གི་ད་ཅིག་རང་དབང་ལུང་པ་ཡོད་མཁན་ཚང་མ་ལོ་གི་འགན་འཁྱེར་རོགས་གནང་། དངོས་གནས་ཚུན་སེམས་པ་ལ་བཅངས་རོགས་གནང་། ང་རང་ཚོ་ཏན་ཏན་ང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་གི་རེད། ང་རང་ཚོ་ཤ་ཁྲག་གཅིག་པ་རང་དབང་ལུང་པ་ཡོད་མཁན་ཚང་མ་ལ་དཀོན་མཆོག་གསུམ་གཅིག་གིས་གཅིག་ཕར་འཆམ་མཐུན་ཡག་པོ་ཞིག་བྱེད་རོགས་བྱེད། ད་ང་ཚོ་ཕར་ཚུར་གང་བཤད་དེ་ཉུང་ཉུང་ཞིག་བྱེད་རོགས་གནང་ཞུ་ཡས་ཡིན། ང་རང་ཚོ་དགྲ་དེ་རྒྱ་མི་རེད། རྒྱ་མིའི་མདུན་ལ་ཕར་ཁ་གཏད་བཅག་ནས་ང་ཚོ་ག་རེ་བྱེད་ཐུབ་ས་རེད། འདི་སེམས་པ་ལ་ག་དུས་ནས་དྲན་རོགས་གནང་ཞུ་ཡས་ཡིན་རོགས། ཨ་ནི་ད་རིང་ཉི་མ་བཟང་པོ་དེ་ལ་སྐད་ཆ་མང་པོ་གས་བཤད་ཡིན་མེད། ད་དེ་འདྲའི་འདྲ་ཅིག་ངས་ད་རིང་དེ་ལ་ཡ་ནི་མཚམས་འཇོག་བཞག་ཡས་ཡིན། ཨ་ནི་ད་ནས་བཟུང་ནས་ང་རང་གི་ད་རིང་ང་རང་གི་སྨོན་ལམ་བཟང་པོ་དེ་འདྲ་ཅིག་ང་རང་གི་ཁས་ལེན་དེ་འདྲའི་ཡག་པོ་ཅིག་ང་ད་རིང་གྲུབ་པའི་བྱུང་བ་དེ་ང་རང་སྐལ་བ་བཟང་པོ་དང་བསོད་ནམས་ཆེན་པོ་ཡིན། དེ་ངས་ཀྱི་ད་ཅིག་མུ་མཐུད་ནས་ངས་ཀྱི་ད་མ་ཤི་བར་དུ་ངས་ཁས་ལེན་དེ་སྒྲུབ་ཐུབ་ཤོག་ང་རང་སྨོན་ལམ་ཡིན། དེ་ཡིན་ཙང་ཨ་ནི་ཅིག་སྡེ་དགེ་རོགས་མི་ཚང་མ་ལ་ངས་གདུང་སེམས་མཉམ་སྐྱེད་ཡོད། ངས་ཀྱི་ཁ་བོར་ཡོད་ཟེར་བ། ཁྱེད་རྣམ་པ་དོན་དག་ག་རེ་ཅིག་སོ་སོ་གི་ད་ནུས་པ་ག་རེ་ཐོན་ཐུབ་ན་ང་རང་ད་ང་རང་ཐོག་ནས་ད་ངས་ཆེན་པོ་གལ་ཆེན་པོ་ངས་ཆུང་ཆུང་དེ་འདྲ་ཅིག་ང་བྱེད་ཐུབ་ཀྱི་ང་རང་ཁས་ལེན་དམ་བཅའ་ཞུས། འདི་ངས་ག་དུས་ནས་ད་བསྡད་དགོས་པ་མི་དེ་ཚོར་མཐོང་དུས་ངས་ཀྱི་ད་རིང་ཁས་ལེན་འདི་འདྲ་ཞིག་ངས་བསྡད་དགོས་པ་མི་ལ་ཁས་ལེན་འདི་འདྲ་ཞིག་ཡོད་ཟེར་ང་སེམས་པ་ལ་དྲན་གྱི་ཡིན་རེད་བ། དེ་ངས་ཁྱེད་རྣམ་པ་ཚང་མ་ལ་ཡ་ད་ཨ་ནི་གང་མགྱོགས་ད་སྐྱིད་པའི་ཉི་མ་ཅིག་ཤར་བ་དང་ཨ་ནི་སྡེ་དགེ་རྫོང་དེ་ལ་ཡ་ད་དཀའ་ངལ་མ་ཡོང་བ་ཤོག་དེ་འདྲ་ཅིག་སྨོན་ལམ་རྒྱག་འདོད་བྱུང་སོང་། ཨ་ནི་མཐའ་མ་དེ་ལ་ཡ་འཕགས་པ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་དེ་འདྲ་འདྲ་ཞུ་འདོད་བྱུང་། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། Guys, there's so many.